འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བསྟན། ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། བཤད་པ་ལ་འཇུག་པ། བཤད་པ་ངེས་པར་སྒྲུབ་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ་ལ། དགོས་པའི་ཡན་ལག་མཆོད་བརྗོད་ཀྱི་ཡན་ལག་ལ། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་ལ། རྒྱས་པ་ལ་འཐད་པ་ལ་བརྒྱད་དུ་ཕྱེ། བར་པ་ལ་འཐད་པ་ལ་དྲུག་ཏུ་བསྡུ། བསྡུས་པ་ལ་འཐད་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ལ་བསྡུས་དོན་ལུས་རྣམ་གཞག་བཤད་པ། ཚིག་དོན་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་ཉམས་སུ་ལེན་པའི་སྦྱོར་བ་བཤད་པ་ལ། དབང་ཐོབ་པའི་དོན་དུ་སྡོམ་པ་རྣམ་ཀུན་བཤད་པ། དབང་ཐོབ་པའི་ཚུལ་གྱིས་བསྒོམ་པ། རྩེ་སྦྱོར་བཤད་པ། བརྟན་པ་ཐོབ་པའི་དོན་དུ་བསྒོམ་པ། མཐར་གྱིས་པ་བཤད་པ། བརྟན་པ་ཐོབ་ནས་ཅི་ཕྱིར་བསྒོམ་པ། སྐད་ཅིག་མའི་སྦྱོར་བ་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་ལ། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བྱེད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་དང་གསུམ་ཡོད་པའི་ནང་ནས། གཉིས་པ་ལ། སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ། སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལ། སྦྱོར་བ་སྐྱེད་པའི་གནས་སྐབས། རྟེན་ཕྱིར་མི་ལྡོག་པའི་གང་ཟག་བསྒོམ་བྱ་སྦྱོར་བའི་དབྱེ་བ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། རྟེན་ཕྱིར་མི་ལྡོག་པའི་གང་ཟག་བཤད་པ་ལ་མཚམས་སྦྱར་བ། དོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དོན་བཤད་པ་ལ་རྟེན་གྱི་དབྱེ་བའི་མདོར་བསྟན། རྟགས་ཀྱི་སྒོ་ནས་རྒྱས་པར། ངོ་བོའི་སྒོ་ནས་དོན་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ། རྟགས་ཀྱི་སྒོ་ནས་རྒྱས་པར་བཤད་པར། རྩ་བའི་ས་བཅད་གསུམ། སྦྱོར་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ། མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ་ལ། སྒོམ་ལམ་གཏན་ལ་ཕབ་པ། རྟགས་དངོས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ལ། ཁྱད་པར་འབྱེད་ཆོས་བཤད་པ། ཁྱད་ཆོས་བཤད་པ། དབྱེ་བ་བཤད་པ་གསུམ་ཡོད་པའི་ནང་ནས། གསུམ་པ་དབྱེ་བ་ལ་དོན་དངོས་བཤད་པ་དང་རྩོད་སྤོང་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྩོད་སྤོང་བཤད་པ་ལ། གྲངས་ངེས་ལ་རྩོད་པ་སྤོང་བ་དང་། བྱེད་པ་ལ་རྩོད་པ་སྤོང་བ་གཉིས་ཡོད་པའི་ནང་ནས་དང་པོ་གྲངས་ངེས་ལ་རྩོད་པ་སྤོང་བ་གོང་དུ་སོང་ནས་གཉིས་པ། བྱེད་པ་ལ་རྩོད་པ་སྤོང་བ་ལ་གནས་སྐབས་ཀྱི་བྱེད་པ་ལ་རྩོད་པ་སྤོང་བ་དང་མཐར་ཐུག་གི་བྱེད་པ་ལ་རྩོད་པ་སྤོང་བ་གཉིས་ཡོད་པའི་ནང་ནས་དང་པོ། གནས་སྐབས་ཀྱི་བྱེད་པ་ལ་རྩོད་པ་སྤོང་བ་ལ་རྩོད་པ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་རྩོད་པ་བཤད་པ་གོང་དུ་ཕྱིན་ནས་གཉིས་པ་ལན་བཤད་པ་ལ། ལན་བཤད་པ་ལ་ཡང་རྩ་བའི་ས་བཅད་གསུམ་ཡོད་རེད། མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་ནི། དེ་ལྟ་མ་ཡིན་ཏེ་འདི་ལྟར་ཟེར་ཏེ། དེ་ནས། ཐལ་འགྱུར་བཏང་བ་ནང་བཞིན་གྱི་སྐྱོན་དབུ་མ་པ་ལ་ཡོད་པ་དེ་ལྟར་མ་ཡིན་ཏེ། དེའི་རྒྱུ་མཚན་ནི་འོག་ནས་འབྱུང་བ་འདི་ལྟར་བཤད་ཀྱི་ཡིན་ཟེར་བ་རེད། མཚམས་སྦྱར་བཤད། ད་རྩ་བ། བྱང་ཆུབ་ཇི་ལྟ་དེ་བཞིན་དུ། དེ་ནི་འདོད་པའི་དོན་སྒྲུབ་བྱེད། བྱང་ཆུབ་དེ་བཞིན་མཚན་ཉིད་ཅེས། དེ་ཡང་དེ་ཡི་མཚན་ཉིད་བཞེད། ཞེས་བྱ་བ་གསུངས་ཏེ། འདི་བར་དུ་རྩ་བ་རེད། ད་འགྲེལ་བ་བཤད་པ་ལ་རྩ་བའི་ས་བཅད་གཉིས། ཐལ་འགྱུར་ལ་ཀུན་རྫོབ་ཏུ་མ་ངེས་པའི་ལན་སྤྲད་པ། ཐལ་འགྱུར་ལ་དོན་དམ་དུ་འདོད་ལན་སྤྲད་པ་གཉིས་ཡོད་པའི་ནང་ནས་དང་པོ། དེ་ནས་ཐལ་འགྱུར་ལ་ཀུན་རྫོབ་ཏུ་ཁྱབ་པ་མ་ངེས་པའི་ལན་སྤྲད་པ་ནི། འདི་ལ་ཡང་རྟགས་ཆོས་དོན་གསུམ་བསྒྲིགས་ནས་འགྲོ་ན་ཡག་ས་རེད། དང་པོ། དཔེ་རྟགས་ཆོས་དོན་གསུམ་བསྒྲིགས། དེ་ནས་གཉིས་པ་དོན་རྟགས་ཆོས་དོན་གསུམ་བསྒྲིགས་པ་རེད། དེའི་སྒོ་ནས་ཁྱབ་པ་མ་ངེས་ལན་སྤྲད་པ་རེད། དང་པོ་དཔེ་རེད། ཇི་ལྟར། ད་ཇི་ལྟར་ཟེར་ན་དཔེར་ན་ཞེས་པའི་དོན་དག་རེད་བ། དེ་རེད། ཁྱད་པར་དུ་བྱར་མེད་པའི་དེ་བཞིན་ཉིད་ཀྱི་བྱང་ཆུབ་སྤྲོས་པ་མེད་པས་ཟེར་ཏེ་མཚམས་གཅིག་བཞག་འདི་དེ་ནས་རྟགས་རེད། ཡེ་ཤེས་ཀྱི་བདག་ཉིད་ཆོས་ཀྱི་སྐུ་ལ་སོགས་པའི་རང་བཞིན་གྱིས་ཟེར་ན་ཆོས་ཅན་རེད། སངས་རྒྱས་ཀྱི་ལམ་གྱི་བདག་པོ་ཙམ་གྱིས་ཟེར་ན་ཡང་རྟགས་འདི་སྒྲུབ་ཆོས་རེད། ད་ལྟ་འདི་མ་རེད། འདི་རེད། ད་ལྟ་འདི་བཤད་པ་ནང་བཞིན། ཇི་ལྟར་ཁྱད་པར་དུ་བྱར་མེད་པའི་དེ་བཞིན་ཉིད་ཀྱི་ངོ་བོ་བྱང་ཆུབ་སྤྲོས་པའི་ཡེ་ཤེས་བྱང་ཆུབ་སྤྲོས་པ་མེད་པས་ཟེར་བ་དང་གཅིག་སངས་རྒྱས་ཀྱི་བདག་པོ་ཙམ་གྱིས་ཟེར་གཉིས་དེ་སྒྲུབ་ཆོས་རེད། དེ་ནས་ཡེ་ཤེས་ཀྱི་བདག་ཉིད་ཆོས་ཀྱི་སྐུ་ལ་སོགས་པའི་རང་བཞིན་གྱིས་ཟེར་ན་ཆོས་ཅན་རེད། གདུལ་བྱའི་སྐྱེ་བོ་རྣམས་ཀྱི་བསོད་ནམས་དང་ཡེ་ཤེས་ཀྱི་རྗེས་སུ་མཐུན་པར་དོན་ཁྱད་པར་ཅན་སྣང་བའི་སེམས་བསྐྱེད་པའི་སྒོ་ནས་མངོན་པར་འདོད་པའི་དོན་བྱེད་པ་དེ་བཞིན་ནོ་ཟེར་ན་རྟགས་རེད། དེའི་ཐོག་ནས་དཔེ་དེ་རྟགས་ཆོས་དོན་གསུམ་བསྒྲིགས་པ་རེད། མདོར་ན། དེ་བཤད་དུས་ཆོས་ཅན་སྔོན་ལ་བཤད་དགོས་པ་ཡིན་དུས་ཡེ་ཤེས་ཀྱི་བདག་ཉིད་ཀྱི་ཆོས་ཀྱི་སྐུ་ལ་སོགས་པའི་རང་བཞིན་ཏེ། ཨ་ནི་སངས་རྒྱས་སྐུ་གསུམ་ཆོས་ཅན་ཟེར་དགོས་རེད། དེ་ནས་ཇི་ལྟར་ཁྱད་པར་དུ་བྱར་མེད་པའི་རང་བཞིན་གྱི་བྱང་ཆུབ་སྤྲོས་པ་མེད་པའི་སངས་རྒྱས་ཀྱི་བདག་པོ་ཙམ་གྱིས་ཏེ། དོན་དམ་དུ་སྐུ་གསུམ་པོ་དེ་གཟུང་འཛིན་གྱི་སྤྲོས་པ་དང་བྲལ་བ་ཡིན་ན་ཡང་ཀུན་རྫོབ་ཏུ་དེ་ནི་ སངས་རྒྱས་ཀྱི་གཟུགས་སྐུ་བསྟན་ནས་གདུལ་བྱ་སེམས་ཅན་གྱི་དོན་བྱེད་ཆོག་པ་ཅིག་ཡོང་གི་ཡོད་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་དུས། གདུལ་བྱའི་སྐྱེས་བུ་རྣམས་ཀྱི་བསོད་ནམས་དང་ཡེ་ཤེས་ཀྱི་རྗེས་སུ་མཐུན་པར་ཁྱད་པར་ཅན་སྣང་བའི་སེམས་བསྐྱེད་པའི་སྒོ་ནས་མངོན་པར་འདོད་པའི་དོན་བྱེད་པ་དེ་བཞིན་དུ་སྟེ། དོན་དམ་པར་སངས་རྒྱས་སྐུ་གསུམ་གཟུང་འཛིན་གྱི་སྤྲོས་པ་དང་བྲལ་བ་ཡིན་ན་ཡང་ཀུན་རྫོབ་ཏུ། དེ་ནས་གདུལ་བྱ་སེམས་ཅན་གྱིས་བསགས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས། དེ་ནས་མེ་ལོང་འདྲ་བ་དེའི་ནང་ལ། དེ་ནས་སངས་རྒྱས་ཀྱི་གཟུགས་སྐུ་ཁྱད་པར་ཅན་གྱི་གཟུགས་བརྙན་སྣང་ནས་སེམས་ཅན་གྱི་དོན་བྱེད་པའི་རྣམ་གཞག་ཅིག་ཡོད་རེད་ཟེར་བ་རེད། འདི་ཁྱོད་རང་ཡང་དེ་འདྲ་ཅིག་ཁས་ལེན་གྱི་ཡོད་པ་ཟེར་བ་རེད། དཔེ་དེ་བཞིན་དུ་ད་དེ་དཔེ་ལ་བཞག་པ། མདོར་ན་སྙིང་དོན་འདི་ལབ་དགོས་རེད་བ། དཔེར་ན་སངས་རྒྱས་ཟེར་མཁན་དེ་དོན་དམ་དུ་ཡོད་མེད་ཀྱི་མཐའ་ལས་འདས་པ་རེད་དེ། ཀུན་རྫོབ་ཏུ་སེམས་ཅན་གྱི་དོན་བྱེད་པ་ཅིག་འདུག་ཨང་ཟེར་བ་རེད། དཔེར་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་རེད། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ་དོན་དམ་དུ་ཡོད་མེད་ཀྱི་མཐའ་ལས་འདས་ན་ཡང་། ཀུན་རྫོབ་ཏུ་གདུལ་བྱ་སེམས་ཅན་རྣམས་ཀྱི་ལས་དང་སྨོན་ལམ་ག་འདྲ་ཡོད་པ་ནང་བཞིན་བྱས་ནས་མཇལ་རྒྱུའི་སྐལ་བ་ཡོད་རེད་ཟེར་བ་རེད། དཔེ་དེ་དང་གཅིག་པ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་བཤད་པ་ལ་དེ་ཡང་བསྐྱར་ཞུས་ན་རྟགས་ཆོས་དོན་གསུམ་ཐོག་ནས་ཡེ་ཤེས་ཀྱི་བདག་ཉིད་ཆོས་ཀྱི་སྐུ་ལ་སོགས་པ་རང་བཞིན་ཏེ། སངས་རྒྱས་ཆོས་སྐུ། དེ་ནས་སངས་རྒྱས་ལོངས་སྐུ། སངས་རྒྱས་སྤྲུལ་སྐུ་སྟེ་སྐུ་གསུམ་པོ་དེ་ཆོས་ཅན་ཟེར་བ་རེད། ཇི་ལྟར་ཁྱད་པར་དུ་བྱར་མེད་པའི་དེ་བཞིན་ཉིད་ཀྱི་བྱང་ཆུབ་སྤྲོས་པ་མེད་པའི་སངས་རྒྱས་ཀྱི་བདག་པོ་ཙམ་གྱིས་ཏེ། དེ་ནས་དོན་དམ་དུ་སྐུ་གསུམ་པོ་དེ། ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་དོན་དམ་བདེན་པ་ཡིན་ན་ཡང་། ཀུན་རྫོབ་ཏུ། དེ་ནི་སངས་རྒྱས་ཀྱི་སྐུ་བསྟན་ནས་སེམས་ཅན་གྱི་དོན་བྱེད་ཆོག་པ་ཅིག་ཡོང་གི་ཡོད་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། གདུལ་བྱའི་སྐྱེ་བོ་རྣམས་ཀྱི་བསོད་ནམས་དང་ཡེ་ཤེས་ཀྱི་རྗེས་སུ་མཐུན་པར་དོན་ཁྱད་པར་ཅན་སྣང་བའི་སེམས་བསྐྱེད་ཀྱི་སྒོ་ནས་མངོན་པར་འདོད་པའི་དོན་བྱེད་པ་དེ་བཞིན་དུ་སྟེ། དེ་ནས་མེ་ལོང་དང་འདྲ་བའི་གདུལ་བྱ་སེམས་ཅན་རྣམས་ཀྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱིས་རྐྱེན་བྱས་ནས། ད་དེ་གནས་ལུགས་ལ་དང་པོ་དེ་འདུ་རེ་ཞེ་ན། གདུལ་བྱའི་སྐྱེ་བོ་རྣམས་ཀྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྗེས་སུ་མཐུན་པ་དོན་ཁྱད་པར་ཅན་སྣང་བའི་སེམས་བསྐྱེད་པའི་སྒོ་ནས་མངོན་པར་འདོད་པའི་དོན་བྱེད་པ་བཞིན་དུ་སྟེ། དོན་དམ་དུ་ཨ་ནི་གཟུང་འཛིན་གྱི་སྤྲོས་པ་དང་བྲལ་བ་ཡིན་ན་ཡང་ཟེར་བ་རེད། ཐ་སྙད་ཀུན་རྫོབ་ཏུ། གདུལ་བྱ་སེམས་ཅན་གྱིས་བསགས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་མེ་ལོང་འདྲ་བོ་རེད། དེ་མེ་ལོང་དང་འདྲ་བའི་ནང་དུ་ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་ཁྱད་པར་དུ་འཕགས་པ། བདག་ཅག་གི་སྟོན་པའི་དེ་ནི་སྐུ་གཟུགས་ནང་བཞིན་ཅིག་སྣང་ནས་སེམས་ཅན་གྱི་དོན་བྱེད་པ་ཅིག་ཡོད་རེད་ཟེར་བ་རེད། ད་དེ་དཔེ་རེད། དཔེ་དེ་བཞིན་དུ་ད་ར་དཔེ་དེ་བཞིན་དུ་དེ་ནི། སྒོམ་ལམ་ལ་ཡང་དེ་འདྲ་རང་རེད་ཟེར་བ་རེད། ད་འདི་དཔེ་བཞག་པ་ད་དོན་སྒོམ་པས་གློ་བུར་གྱི་དྲི་མ་དང་བྲལ་བའི་སྒོ་ནས་མངོན་སུམ་དུ་བྱེད་པའི་ལམ་ཟེར། ད་འདི་བ་ལ་དེ་བཞིན་ཉིད་ཀྱི་མཚན་ཉིད་ཟེར་བ་དེ་ཕར་རྗེས་ལ་བཞག་ནས་ལམ་འདིའི་བར་དུ་ཆོས་ཅན་རེད། སྒོམ་པས་གློ་བུར་གྱི་དྲི་མ་དང་བྲལ་བའི་སྒོ་ནས་མངོན་སུམ་དུ་བྱེད་པའི་ལམ་འདི་ཟེར་ཏེ་ཆོས་ཅན་བྱས། དེ་ནས་དེ་བཞིན་ཉིད་ཀྱི་མཚན་ཉིད་ཡང་ཀུན་རྫོབ་ཏུ་མངོན་པར་རྟོགས་པའི་དོན་གྱི་བྱ་བ་བྱེད་དོ་ཟེར་ཏེ་སྒྲུབ་ཆོས་རེད། རྟགས་ཀྱི་ཁ་བསྐང་རྒྱུ་རེད། འོ་དེ་འདྲ་ཡིན་དུས། དེ་ནས་སྒོམ་པས་གློ་བུར་གྱི་དྲི་མ་དང་བྲལ་བའི་སྒོ་ནས་མངོན་སུམ་དུ་བྱེད་པའི་ལམ་འདི་སྟེ། ཟབ་མོ་སྟོང་ཉིད་བསྒོམ་པའི་ཐེག་པ་ཆེན་པོའི་སྒོམ་ལམ་ཆོས་ཅན་ཟེར་བ་རེད། མཚན་ཉིད་དེ་བཞིན་ཉིད་ཀྱི་མཚན་ཉིད་ཡང་ཀུན་རྫོབ་ཏུ་མངོན་པར་འདོད་པའི་དོན་གྱི་བྱ་བ་བྱེད་དོ་སྟེ། དོན་དམ་དུ་དེ་ནི་སྟོང་པ་ཉིད་ཀྱི་རང་བཞིན་ཡིན་ན་ཡང་ཀུན་རྫོབ་ཏུ་དེ་ནི་སྒོམ་ལམ་ཁྱོད་ཡོད་པ་ཡིན་ན་སྤང་བྱ་སྤངས་པ་དང་གཉེན་པོ་དེ་ནི་འཕེལ་བའི་བྱ་བ་བྱེད་ཆོག་གི་རེད་ཟེར་བ་རེད། དེ་འདྲའི་བྱེད་ཆོག་པ་དེ་དེ་ནི་རྟེན་འབྲེལ་གྱི་ཆོས་ཉིད་རེད་ཟེར་རྟགས་ཀྱི་ཁ་བསྐངས་པ་རེད། ད་འདིའི་ཐོག་ནས་ཁྱབ་པ་མ་ངེས་ལན་འདྲ་ཁོའི་རྩ་བའི་ཐལ་འགྱུར་འདི་རེད། ཐེག་ཆེན་སྒོམ་ལམ་ཆོས་ཅན། སྤང་གཉེན་ཉམས་འཕེལ་གྱི་བྱ་བ་མི་བྱེད་པར་ཐལ། དོན་དམ་པར་ཟབ་མོ་སྟོང་ཉིད་ཡིན་པའི་ཕྱིར་ཟེར་ལན་སྤྲད་པ་རེད། ད་ད་ལྟ་འདིའི་སྐབས་སུ་དེ་ནི་མ་ཁྱབ་ཟེར་ལབ་པ་རེད། དོན་དམ་པར་ཟབ་མོ་སྟོང་ཉིད་ཡིན་ན། སྤང་གཉེན་ཉམས་འཕེལ་གྱི་བྱ་བ་མི་བྱེད་པས་མ་ཁྱབ་ཟེར་བ་རེད། དེ་ནས་དེ་ཀུན་རྫོབ་ཏུ་མ་ཁྱབ་ལབ་དགོས་རེད། ད་འདི་རེད། རྟགས་མ་གྲུབ་ལབ་ས་ཡོད་མ་རེད། ག་རེ་ཟེར་ན་དོན་དམ་པར་ཟབ་མོ་སྟོང་ཉིད་ཡིན་པ་རེད་དེ་བ་རེད། འགལ་ནས་ལབ་ས་ཡོད་མ་རེད། བྱས་ཙང་འདི་དོན་དམ་པར་ཟབ་མོ་སྟོང་པ་ཉིད་ཡིན་ན། དེ་ནས་སྤང་གཉེན་ཉམས་འཕེལ་གྱི་བྱ་བ་མི་བྱེད་པས་མ་ཁྱབ་པ་རེད་ཟེར་བ་རེད། དེ་དེ་འདྲ་རེད། ག་རེ་ཟེར་ན། སྒོམ་ལམ་འདི་དོན་དམ་དུ་ཟབ་མོ་སྟོང་ཉིད་རེད་དེ། ཐ་སྙད་ཀུན་རྫོབ་ཏུ་སྒོམ་ལམ་དེ་ཡོད་ན་སྤང་བྱ་སྤངས་པ་དང་གཉེན་པོ་འཕེལ་བའི་བྱ་བ་བྱེད་ཀྱི་རེད་ཟེར་བ་རེད། འོ་འདི་སྐད་ཆ་བཤད་སོང་བ་རེད། ད་བྱས་ཙང་ཁོའི་གི་ཐལ་འགྱུར་དེ་འདི་རེད་བ། ཁོའི་ཐལ་འགྱུར་དེ། ཐེག་ཆེན་ཟབ་མོ་སྟོང་ཉིད་བསྒོམ་པའི་ཐེག་ཆེན་སྒོམ་ལམ་ཆོས་ཅན། སྤང་གཉེན་ཉམས་འཕེལ་གྱི་བྱ་བ་མི་བྱེད་པར་ཐལ། དོན་དམ་པར་ཟབ་མོ་སྟོང་ཉིད་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་ཆོས་ཅན། ངས་དབུ་མ་པ་ལ་གནོད་བྱེད་ཀྱི་ཐལ་འགྱུར་ཡང་དག་མ་ཡིན་པར་ཐལ། ཁྱོད་ལ་ང་ཚོས་མ་ཁྱབ་ཟེར་བའི་ལན་དོན་མཐུན་སྤྲད་ཐུབ་པའི་ཕྱིར། འདིའི་ལན་སྤྲད་སོང་བ་རེད། འདི་གིས་དེ་ནས། ཀུན་རྫོབ་ཏུ་མ་ངེས་པ་བསྟན་པ་ཟེར་དེ་རེད། ད་གཉིས་པ་དོན་དམ་དུ་དེ་ནས་འདོད་ལན་སྤྲད་ཀྱི་ཡོད་རེད། ད་ལྟའི་ཐལ་འགྱུར་ལ་འདོད་ལན། དོན་དམ་པར་ཉམས་གཉིས་པ་དེ་དོན་དམ་པར་ནི་ཉམས་པ་དང་འཕེལ་བ་དག་གིས་དགག་པའི་ཚུལ་དུ་བཞེད་པས་དེའི་ཚེ་སྦྱོར་བ་མེད་པ་ཉིད་སྦྱོར་བ་ཡིན་པའི་ཕྱིར་ཉེས་པ་མེད་དོ། དོན་དམ་པར་ཉམས་པ་དང་འཕེལ་བ་དག་གིས་དགག་པའི་ཚུལ་དུ་བཞེད་པས་ཏེ། དོན་དམ་དུ་དེ་ནི་ཉམས་འཕེལ་ཁོ་རང་མ་གྲུབ་ཟེར་ནས་བཤད་ཀྱི་ཡོད་རེད་ཟེར་བ་རེད། ད་དོན་དམ་དུ་སྤང་བྱ་གཉེན་པོ་མ་གྲུབ། དེ་མ་གྲུབ་ཏུ་ཉམས་འཕེལ་ཁོ་རང་རྩ་ནས་མ་གྲུབ་ཟེར་བཤད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནི་སྒོམ་ལམ་ཡང་མ་གྲུབ་པ་རེད། སྤང་བྱ་ཡང་མ་གྲུབ་པ་རེད། ཚང་མ་སྟོང་པ་ཉིད་རང་བཞིན་རེད་ཟེར་བ་རེད། དེའི་ཚེ་སྦྱོར་བ་པོ་མེད་པ་ཉིད་སྦྱོར་བ་ཡིན་པའི་ཕྱིར། དེའི་སྐབས་སུ་དེ་ནི་སྤང་བྱ་སྤང་བའི་གཉེན་པོ་སྒོམ་ལམ་སྒོམ་མཁན་ཡང་ཁོ་རང་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁྱོད་རང་གི་ཐལ་འགྱུར་ལ་ང་ཚོས་འདོད་ལན་སྤྲད་ཀྱི་ཡིན། བྱས་ཙང་ཁོ་བོ་ཅག་ལ་ཉེས་པ་དེ་མེད་དོ་ཟེར་བ་རེད། མདོར་ན་ཁོ་གི་འདི་རེད་བ། དེ་ནས་ཐེག་ཆེན་སྒོམ་ལམ་ཆོས་ཅན། སྤང་གཉེན་ཉམས་འཕེལ་གྱི་བྱ་བ་མི་བྱེད་པར་ཐལ། དོན་དམ་པར་ཟབ་མོ་སྟོང་ཉིད་ཡིན་པའི་ཕྱིར་ཟེར་དུས། འདོད་ལན་སྤྲད་སོང་བ་རེད། བྱས་ཙང་དེ་ཡིན་དུས། ཐེག་ཆེན་སྒོམ་ལམ་ཆོས་ཅན། སྤང་གཉེན་ཉམས་པའི་བྱ་བ་མི་བྱེད་པར་ཐལ། དོན་དམ་པར་ཟབ་མོ་སྟོང་ཉིད་ཡིན་པའི་ཕྱིར་ཟེར་དེ་ལ། དེ་ནས་དོན་དམ་གྱི་དབང་དུ་བྱས་པ་ཡིན་ན། དེ་འདྲའི་ཐལ་འགྱུར་དེ་ཆོས་ཅན། ངས་དབུ་མ་པ་ལ་གནོད་བྱེད་མ་ཡིན་པར་ཐལ། ཁྱོད་ལ་ང་ཚོས་འདོད་ལན་དོན་མཐུན་སྤྲད་ཐུབ་པའི་ཕྱིར་ཟེར། འདིའི་བར་དུ་སླེབས་སོང་བ་རེད། དེ་གི་འདིའི་བར་དུ་ཨ་ནི་གནས་སྐབས་ཀྱི་བྱེད་པ་ལ་རྩོད་པ་སྤང་བ་ཟེར་བཤད་སོང་བ་རེད། ད་གཉིས་པ་མཐར་ཐུག་གི་བྱེད་པ་ལ་རྩོད་པ་སྤང་བ་ཟེར་ཏེ། མཐར་ཐུག་གི་བྱེད་པ་ལ་རྩོད་པ་སྤང་བ་ཟེར་བཤད་ཀྱི་འདི་མན་ཆད་བཤད་ཀྱི་ཡོད་རེད། དེ་རེད་བ། དེ་ལ་དེ་ནས་ཡང་རྩོད་པ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་དང་པོ་རྩོད་པ་རེད། རྩོད་པ་ལ་མཚམས་སྦྱར་རྩ་བ་འགྲེལ་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། དེ་ལྟ་ཡིན་ན་ཡང་ཀུན་རྫོབ་ཏུའང་དོན་བྱེད་པ་མི་རུང་སྙམ་པའི་དོགས་པ་བསུ་བར་ཟེར་ཏེ་དེ་རེད། དེ་ལྟ་ཡིན་ན་ཡང་། ད་ང་ཚོའི་ཐལ་འགྱུར་ལ་དེ་རེད་བ། ག་སོ་རེད། གོང་དུ། ཐེག་ཆེན་སྒོམ་ལམ་ཆོས་ཅན། སྤང་གཉེན་ཉམས་འཕེལ་གྱི་བྱ་བ་མི་བྱེད་པར་ཐལ། དོན་དམ་པར་ཟབ་མོ་སྟོང་ཉིད་ཡིན་པའི་ཕྱིར་ཟེར་དུས། ཁྱོད་རང་གིས་ཀུན་རྫོབ་ཏུ་མ་ངེས་དོན་དམ་དུ་འདོད་ཟེར་ནས། དེ་བདེན་པ་གཉིས་སྒོ་ནས་ལན་སྨྲ་བ་དེ་ལྟ་ཡིན་ན་ཡང་ཁྱོད་རང་ལ་སྐྱོན་ད་དུང་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། དོན་དམ་དུ་ད་མེད་དེ་མེད། ཀུན་རྫོབ་ཏུ་ཡང་དོན་བྱེད་པར་ཏེ། སྒོམ་ལམ་ལ་བརྟེན་ནས་འབྲས་བུ་བྱང་ཆུབ་ཐོབ་པར་མི་རུང་བའི་སྐྱོན་དེ་ཁྱོད་རང་ལ་ད་དུང་ཡོད་པ་ཡིན་ནོ་ཞེས་པའི་དོགས་པ་བསུ་བར་ཟེར་ན་རྩོད་པ་སྟོན་གྱི་ཡོད་རེད་ཟེར། དོགས་པ་བསུ་བར་ཟེར་ན་རྩོད་པའི་དོགས་པ་བསུ་བ་རེད། ད་ནི་དོགས་པ་དེ་ནི་རྩོད་པ་བཀོད་ཀྱི་ཡོད་རེད་ཟེར་བ་ནས་འདི་བཤད་པ་རེད། དེ་ལྟ་ཡིན་ན་ཡང་ཟེར་ད། རྩ་བའི་ཐལ་འགྱུར་གྱི་བྱུང་བ་རེད་བ། ཁོ་གི་ད་ལྟ་དེ། ཟབ་མོ་སྟོང་ཉིད་བསྒོམ་པའི་ཐེག་པ་ཆེན་པོའི་སྒོམ་ལམ་ཆོས་ཅན། ཁྱོད་ཡོད་ན་སྤང་བྱ་དེ་ནི་ཉམས་པ་དང་། ཁྱོད་ཡོད་ན་གཉེན་པོ་འཕེལ་བའི་བྱ་བ་ཅུང་ཟད་ཀྱང་མི་བྱེད་པར་ཐལ། ཁྱོད་ཟབ་མོ་སྟོང་ཉིད་ཡིན་པའི་ཕྱིར་ཞེས་པའི་ལན་ཐལ་འགྱུར་བཏང་དུས། དེ་ལ་དེ་ནི་ཁྱེད་དབུ་མ་པ་རྣམས་ཀྱིས་དེ་ནི་ཀུན་རྫོབ་ཏུ་མ་ངེས་དོན་དམ་དུ་འདོད་ཟེར་ལན་དེ་ལྟར་སྤྲད་པ་ཡིན་ན་ཡང་། ད་དུང་ཁྱོད་རང་ལ་སྐྱོན་གཅིག་ཡོད་རེད་ཟེར། ག་རེ་ཡོད་རེད་ཟེར་དུས། དེ་ནི་དེ་རེད། མཐར་ཐུག་གི་བྱེད་པ་མི་རུང་བར་ཐལ་བའི་སྐྱོན་ཡོད་རེད། ག་འདྲ་རེད་ཟེར་ན། ཀུན་རྫོབ་ཏུ་མཐར་ཐུག་གི་བྱེད་པ་མི་རུང་བ་ཡིན་དང་ཡིན་མ་རེད། ཀུན་རྫོབ་མ་རེད། དོན་དམ་དུ་མཐར་ཐུག་གི་བྱེད་པ་མི་རུང་བ་ཡིན་དང་ཡིན། ཀུན་རྫོབ་ཏུ་ཡང་ དོན་བྱེད་པར་ཏེ། སྒོམ་ལམ་དེ་ལ་བརྟེན་ནས་འབྲས་བུ་རྫོགས་པའི་བྱང་ཆུབ་ཐོབ་པར་མི་རུང་བའི་སྐྱོན་དེ་ཁྱོད་རང་ལ་ཡོད་པ་ཡིན་ནོ་སྙམ་པའི་དོགས་པ་བསུ་བ་སྟེ་རྩོད་པ་འདི་ནི་འདི་འོག་ནས་བཀོད་ཀྱི་ཡོད་རེད་ཟེར་ན་མཚམས་སྦྱར། ད་རྩ་བ་རེད། སེམས་ནི་སྔ་མས་བྱང་ཆུབ་པར། རིང་མིན་ཕྱི་མས་ཀྱང་མ་ཡིན། ཞེས་བྱ་བ་གསུངས་ཏེ་བར་དུ་རྩ་བ་ཕྱིན་པ་རེད། རྩ་བའི་ཐོག་ནས་ཁོས་རྩོད་པ་དེ་བཤད་པ་རེད། ད་དེ་ནས་འགྲེལ་པའི་ཐོག་ནས་ཁོས་རྩོད་པ་བཤད་པ་ལ་ཟེར་བ་རེད། སྔ་ཕྱིར་བྱུང་བའི་སེམས་རེ་རེ་ལ་སངས་རྒྱས་ཀྱི་བྱང་ཆུབ་སྒྲུབ་པར་བྱེད་པའི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་དོན་མཐའ་དག་མི་སྣང་བའི་ཕྱིར་རེ་རེས་བྱང་ཆུབ་སྒྲུབ་པར་རིགས་པ་མ་ཡིན་ཟེར་ན་རྟགས་གཅིག་རེད། འདི་ལ་རྟགས་ཟུར་དང་པོ། རྟགས་ཟུར་གཉིས་པ། རྟགས་ཟུར་གསུམ་ཡོད་རེད། རྟགས་ཀྱི་ཟུར་གསུམ་ཡོད་རེད། རྟགས་ཟུར་དང་པོ་དེ་རེད། འདོད་པའི་དོན་སྒྲུབ་པར་བྱེད་པའི་སྣང་བའི་སེམས་ཀྱི་ཅིག་ཅར་བྱུང་བ་མང་པོ་ཉིད་ཀྱིས་མ་ཡིན་ཏེ་ཟེར་ན་རྟགས་ཟུར་གཉིས་པ། དེ་ནས་སེམས་ཅན་རྣམས་ལས་རྣམ་པར་ཤེས་པའི་རྒྱུད་རེ་རེ་བ་བྱུང་བ་མི་སྲིད་པའི་ཕྱིར་ཟེར་ན་རྟགས་ཟུར་གཉིས་པའི་རྟགས་གྲུབ། དེ་ནས་བླ་ན་མེད་པའི་སངས་རྒྱས་བྱང་ཆུབ་པར་དྲན། བླ་ན་མེད་པའི་སངས་རྒྱས་ཀྱི་བྱང་ཆུབ་སྒྲུབ་པར་བྱེད་པ་དྲན་པ་ཉེ་བར་བཤད་པ་ལ་སོགས་པ་སངས་རྒྱས་ཆོས་མ་འདྲེས་པ་18་པར་རྟོགས་པར་གྱུར་པའི་རང་གི་ངོ་བོ་རིམ་གྱིས་བྱུང་བ་སེམས་བྱུང་བ་སྔ་ཕྱིར་བྱུང་བ་མང་པོ་ཉིད་ཀྱང་མ་ཡིན་ཏེ་ཟེར་ན་རྟགས་ཟུར་གསུམ་པ། དེ་བྱུང་མ་ཐག་ཏུ་རྗེས་སུ་འགྲོ་བ་མེད་དུ་འཇིག་པས་ན་ཕན་ཚུན་འབྲེལ་བ་མེད་པའི་ཕྱིར་ཟེར་ན་རྟགས་ཟུར་གསུམ་པའི་རྟགས་གྲུབ། དེ་བས་ན་བར་དུ་དེ་ནི་ཕྱིན་པར་རྟགས་གསུམ་རྟགས་ཀྱི་ཟུར་གསུམ་ཕྱིན་པ་རེད། ད་དེ་ནི་ཆོས་ཅན་དང་ཐལ་བ་འདི་ལས་གོ། ཇི་ལྟར་དེ་ཐལ་བར་མ་བཞག་ནས་དེ་ངེས་ལ་ཇི་ལྟར་བཞག་ནས། དོན་བྱེད་པར་སྣང་བའི་སེམས་བསྐྱེད་ཀྱི་སྒོ་ནས་ཟེར་ཏེ་ཆོས་ཅན། ཇི་ལྟར་དེ་ནས་དོན་བྱེད་ཟེར་ན་ཐལ་བ་རེད། ད་འདི་འདྲ་འགྲོ་ཡ་རེད། བྱས་ཙང་འགྲོ་དུས་ཁོ་གི་འགྲོ་ཡ་འདྲ་བོ་དེ་བྱས་ཙང་ད་ཡིན་དུས་ང་ཚོ་ཐལ་འགྱུར་བཏང་དགོས་པ་ཡིན་དུས། དོན་ཁྱད་པར་ཅན་སྣང་བའི་སེམས་བསྐྱེད་ཀྱི་སྒོ་ནས་ཏེ། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་སེམས་བསྐྱེད་ཆོས་ཅན་ཟེར་དགོས་རེད། ད་དེ་ཆོས་ཅན་རེད། ཇི་ལྟར་དོན་བྱེད་ན་སྟེ། ཁྱོད་ཀྱིས་བླ་མེད་རྫོགས་པའི་བྱང་ཆུབ། ཁྱོད་ལ་བརྟེན་ནས་བླ་མེད་རྫོགས་པའི་བྱང་ཆུབ་གོ་འཕང་མི་ཐོབ་པར་ཐལ་ཟེར་བ་རེད། ཐལ་འགྱུར་ཕྱིན་པ་རེད། ད་ད་གིན་རྟགས་ཚོ་ལེན་དགོས་པ་དེ་རེད། རྟགས་དང་རྟགས་ཟུར་དང་པོ། དེ་ནས་སྔ་ཕྱིར་གྱུར་པའི་སེམས་རེ་རེ་ལ་སངས་རྒྱས་ཀྱི་བྱང་ཆུབ་སྒྲུབ་པར་བྱེད་པའི་རྣམ་པ་ཐམས་ཅད་མཁྱེན་པ་ལ་དོན་མཐའ་དག་མི་སྣང་བ་ཅན་རེ་རེ་བྱང་ཆུབ་པར་རིགས་པ་མ་ཡིན་ཏེ། དེ་ནི་སེམས་བསྐྱེད་ཆོས་ཅན་ཁྱོད། སྐད་ཅིག་རེ་རེ་བ་ཁོ་ནས་ཀྱང་བླ་མེད་བྱང་ཆུབ་མི་སྐྱེད་ཟེར་ནས་རྟགས་གཅིག་བྱས་མི་སྐྱེད་པ་གང་ཞིག་ཟེར་བ་རེད། དེ་ནས་དེ་གཞན་དག་རིང་པོ་དེ་འདི་སྐབས་སུ་གཞན་དག་དེ་ཚོ་རེ་རེ་བས་བྱང་ཆུབ་རིགས་པ་མ་ཡིན་ཟེར་རྟགས་ངོ་མ་འདི་རེད། ལྷག་མ་དེ་ཚོ་རེ་རེ་བ་ཟེར་དང་འགྲེལ་བཤད་རྒྱག་གི་ཡོད་རེད། དེ་གནས་སྐབས་ཁོ་གི་མ་རེད། བཞག་ཤེས་ན་འགྲིག་གི་རེད། མདོར་ན་དེ་རེད་བ། ད་ཐལ་འགྱུར་འདིར་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་སེམས་བསྐྱེད་ཆོས་ཅན། ཁྱོད་ཀྱིས་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་མི་ཐོབ་པར་ཐལ་ཟེར་བ། ཨ་ནི་རྟགས་ཟུར་དང་པོ། དེ་ནས་ཁྱོད་སྐད་ཅིག་རེ་རེ་ཁོ་ནས་ཀྱང་བླ་མེད་རྫོགས་པའི་བྱང་ཆུབ་མི་ཐོབ་པ་གང་ཞིག་ཟེར་ན་ད་རྟགས་ཟུར་དང་པོ། དེ་ནས་འདོད་པའི་དོན་སྒྲུབ་པར་བྱེད་པར་སྣང་བའི་སེམས་བསྐྱེད་ཅིག་ཅར་དུ་བྱུང་བ་མང་པོ་ཉིད་ཀྱང་མ་ཡིན་ཏེ། ཨ་ནི་ཆོས་ཅན་ཁྱོད་སྐད་ཅིག་སྔ་ཕྱི་མང་པོ་ཚོགས་པས་ཀྱང་བླ་མེད་བྱང་ཆུབ་ཐོབ་མི་ནུས་པ་གང་ཞིག་ཟེར་ན་རྟགས་ཟུར་གཉིས་པ། དེ་ནས་རྟགས་ཟུར་གསུམ་པ། བླ་ན་མེད་པའི་ད་འདི་ཡང་དེ་འདྲ་ཞིག་རེད། བླ་ན་མེད་པའི་སངས་རྒྱས་ཀྱི་འདི་ལྟར་རིམ་བཞིན་སྒྲུབ་དགོས་རེད་བ། ད་ལྟ་དེ་བླ་ན་མེད་པའི་སངས་རྒྱས་ཀྱི་བྱང་ཆུབ་སྒྲུབ་པར་བྱེད་པ་རྒྱུ་དྲན་པ་ཉེ་བར་བཤད་པ་ལ་སོགས་པ། སངས་རྒྱས་ཆོས་མ་འདྲེས་པ་18་བར་རྟོགས་པར་གྱུར་པའི་རང་གི་ངོ་བོ་རིམ་གྱིས་བྱུང་བ་སེམས་བྱུང་བ་སྔ་ཕྱིར་བྱུང་བ་མང་པོ་ཉིད་ཀྱིས་མ་ཡིན་ཏེ། དེ་ནི་སེམས་བསྐྱེད། སེམས་བསྐྱེད་སྔ་ཕྱི་རིམ་གྱིས་བྱུང་བ་དེ་ཚོས་ཀྱང་དེ་ནི་བྱང་ཆུབ་རྫོགས་པའི་སངས་རྒྱས་གོ་འཕང་སྐྱེད་མི་ནུས་པའི་ཕྱིར་ཟེར་བ་རེད། ད་འདི་ཕྱིན་པར་འདི་སྐབས་སུ་ད་མདོར་ན་ཁ་ཐུག་ང་རང་ཚོ་ཁ་ཐུག་བྱས་པས་ན་ཟབ་མོ་མ་རེད། བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་སེམས་བསྐྱེད་ཆོས་ཅན། ཁྱོད་ཀྱིས་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་མི་ནུས་པར་ཐལ། ཁྱོད་རེ་རེ་བས་ཀྱང་མི་ནུས། ཁྱོད་མང་པོ་ཚོགས་ཀྱིས་ཀྱང་མི་ནུས། དེ་ནས་ ཁྱོད་རིམ་གྱིས་བྱུང་བ་རྣམས་ཀྱིས་ཀྱང་མི་ནུས་པའི་ཕྱིར་ཟེར་བ་རེད། ད་གོ་ཡ་འདི་རེད། མདོ་བའི་གོ་ཡ་འདྲ་པོ་དེ། སེམས་བསྐྱེད་སྐད་ཅིག་རེ། སེམས་བསྐྱེད་སྐད་ཅིག་མ་གཅིག་གིས་རྫོགས་བྱང་ཐོབ་ཀྱི་ཡང་མ་རེད། མང་པོ་ཚོགས་པས་དེ་ནི་རྫོགས་བྱང་ཐོབ་ཀྱི་ཡང་མ་རེད། རིམ་གྱིས་བྱུང་བ་དེ་ཚོ་ཡང་རྫོགས་བྱང་ཐོབ་ཀྱི་མ་རེད་ལབ་དགོས་རེད། ད་ལབ་ཡ་དེ་འདི་རེད། ཞེས་གཞན་དག་ཚང་མ་དེ་ནི་དེ་རྟགས་སྒྲུབ་དེ་ཚོ་ཟུར་ལ་བཞག་གཞན་དག་དེ་ཚོ་རྟགས་དེ་གི་ལ་འགྲེལ་བཤད་རྒྱག་དགོས་རེད། དགོས་ཡ་གང་ཡང་ཡོད་མ་རེད། ད་བྱས་ཙང་སྔ་ཕྱིར་བྱུང་བའི་སེམས་རེ་རེ་ལ་སངས་རྒྱས་བྱང་ཆུབ་སྒྲུབ་པར་བྱེད་པའི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པའི་དོན་མཐའ་དག་མི་སྣང་བའི་ཕྱིར་རེ་རེས་བྱང་ཆུབ་རིགས་པ་མ་ཡིན་ནོ་སྟེ། དེ་ནས་སེམས་བསྐྱེད་སྐད་ཅིག་མ་རེ་རེ་ཁོ་ནས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། རྟགས་ཟུར་དང་པོ། འདོད་པའི་དོན་སྒྲུབ་པར་བྱེད་པར་སྣང་བའི་སེམས་ཅིག་ཅར་བྱུང་བ་མང་པོ་ཉིད་ཀྱང་མ་ཡིན་ཏེ། ཨ་ནི་སེམས་བསྐྱེད་སྐད་ཅིག་སྔ་ཕྱི་ལྷན་ཅིག་མང་པོ་ཚོགས་པས་ཀྱང་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་མ་རེད། དེ་གང་ཞིག་རྟགས་ཟུར་གཉིས་པ། ཨ་ནི་བླ་ན་མེད་པའི་སངས་རྒྱས་ཀྱི་བྱང་ཆུབ་སྒྲུབ་པར་བྱེད་པ་དྲན་པ་ཉེ་བར་བཞག་པ་ལ་ནི། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་བར་རྟོགས་པར་གྱུར་པའི་རང་གི་ངོ་བོ་རིམ་གྱིས་བྱུང་བ་སེམས་བྱུང་བ་སྔ་ཕྱིར་བྱུང་བ་རིམ་གྱིས་ཀྱང་རིམ། སྔ་ཕྱིར་བྱུང་བ་མང་པོ་ཉིད་མ་ཡིན་ཏེ། སེམས་བསྐྱེད་སྔ་ཕྱི་རིམ་གྱིས་བྱུང་བ་རྣམས་ཀྱིས་ཀྱང་བླ་མེད་རྫོགས་བྱང་ཐོབ་མི་ནུས་པའི་ཕྱིར་ཟེར་བ་རེད། ད་དེ་ནས་རྟགས་ཟུར་དེ་ནས་གསུམ་ཕྱིན་པ་ལ། དང་པོ་དེ་ལས་སླ་པོ་རེད། སྒྲུབ་དགོས་ཡོད་མ་རེད། གཉིས་པ་ལ་སྒྲུབ་དགོས་ཀྱི་རེད། གསུམ་པ་ལ་སྒྲུབ་དགོས་ཀྱི་རེད། ད་དང་པོ་རྟགས་ཟུར་དང་པོ་སྒྲུབ་པ་རེད་ཟེར་བ་རེད། རྟགས་ཟུར་དང་པོ་སྒྲུབ། དཔེར་ན་ག་རེ་ཟེར་ན། སེམས་བསྐྱེད་སྐད་ཅིག་སྔ་ཕྱི་མང་པོ་ཅིག་ཅར་དུ་ཚོགས་པ་ཀྱང་མི་ནུས་པའི་ཕྱིར་ཟེར་བ་དེ། རྟགས་དེ་སྒྲུབ་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུད་རེ་རེའོ་ཞེས་འབྱུང་བས་མི་སྲིད་པའི་ཕྱིར་ཏེ། དེ་ནས་དེ། རྣམ་ཤེས་རིགས་མཐུན་དུ་མ་ཅིག་ཅར་དུ་ཡོང་མི་སྲིད་པའི་ཕྱིར་ཟེར་རྟགས་སྒྲུབ་པ་རེད། ད་རྟགས་ཟུར་གསུམ་པ་སྒྲུབ་ཀྱི་རེད། རྟགས་ཟུར་གསུམ་པ་སྒྲུབ་ཀྱི་ཡོད་རེད། དེ་མ་ཐག་ཏུ་རྗེས་སུ་འགྲོ་བ་མེད་པ་ཉིད་དུ་འཇིག་པས་ན་ཕན་ཚུན་འབྲེལ་བ་མེད་པའི་ཕྱིར་རོ་སྟེ། རྟགས་ཟུར་གསུམ་པ་སྒྲུབ་སྟེ། དེ་ནས་སེམས་བསྐྱེད་སྐད་ཅིག་མ་ཕྱི་མ་དེ་བྱུང་མ་ཐག་ཏུ། སེམས་བསྐྱེད་སྐད་ཅིག་སྔ་མ་དེ་རྗེས་སུ་འབྱུང་བ་མེད་པར་འགག་འགྲོ་བ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་སྐད་ཅིག་ཕྱི་མ་ཡོང་དུས་སྔ་མ་དེ་ཡང་བསྐྱར་ཡོང་ཡ་མེད་པའི་ཚུལ་དུ་འགག་འགྲོ་བའི་ཕྱིར་ཟེར། ད་འདི་བར་དུ་བཤད་སོང་བ་རེད། མདོར་ན། ཁོ་རང་འདི་དང་འབྲེལ་ཚིག་དམར་རང་ཁོ་ན་བཤད་སོང་བ་ཡིན་ན་ནི། དེ་ནས་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི། དེ་ནས་སེམས་བསྐྱེད་ཆོས་ཅན། ཁྱོད་ཀྱིས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་མི་ཐོབ་པར་ཐལ། ཁྱོད་སྐད་ཅིག་མ་རེ་རེས་མི་ཐོབ། མང་པོ་ཚོགས་པས་ཡང་མི་ཐོབ། སྔ་ཕྱི་རིམ་ཅན་དུ་བྱུང་བས་ཀྱང་མི་ཐོབ་པའི་ཕྱིར་ཟེར་བ་རེད། དེས་ན་ནི་རྟགས་དང་པོ་སྒྲུབ་སླ། རྟགས་གཉིས་པ་སྒྲུབ་སྟེ། དེ་ནས་རིགས་མཐུན་དུ་མ་ཅིག་ཅར་དུ་ཚོགས་པ་མི་སྲིད་པ་གང་ཞིག་རྟགས་གསུམ་པ་སྒྲུབ་སྟེ། སེམས་བསྐྱེད་སྐད་ཅིག་ཕྱི་མ་འབྱུང་ན་སྔ་མ་དེ་སླར་འབྱུང་བ་མེད་པའི་ཚུལ་དུ་འགག་འགྲོ་བ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གི་ཐལ་འགྱུར་བཏང་པ་རེད། ཐལ་འགྱུར་འདི་རེད། ད་འདི་ཁོ་གི་འདི་བྱས་པ། ད་འདི་ནི་འདི་མན་ཆད་འདྲ་བོ་དེ་དེ་རེད། དེ་ནི་ལན་ཤེས་དགོས་རེད། ད་གཉིས་པ་ལན་ཤེས་པ་ལ་ཟེར་དགོས་རེད། དེ་ནི་རྩ་བ་བཤད་པ། འགྲེལ་པ་བཤད་པ། ལས་སླ་པོ་རེད། འགྲེལ་པའི་ནང་ལ་འདི་ཚོ་ཚང་མ་གསལ་པོ་ཞེ་པོ་གསུངས་བཞག་འདུག་བྱས་ཙང་དེ་རེད། དེ་ཡིན་དུས་ད། ལན་བཤད་པ་ལ་མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་དང་པོ་མཚམས་སྦྱར། དེ་ནི་ཡང་དག་པ་མ་ཡིན་པས་ཟེར་དུས། ད་ད་ལྟའི་ཐལ་འགྱུར་དེ་ནི་ཡང་དག་པ་མ་ཡིན་པས་ཟེར། ཐལ་འགྱུར་ཡང་དག་མ་རེད་ཟེར་བ་རེད། བྱས་ཙང་ལན་ཐེབས་ཀྱི་ཡོད་རེད། ལན་ཐེབས་ཀྱི་ཡོད་རེད། བྱས་ཙང་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་ལྟའི་ཐལ་འགྱུར་དེ་ག་རེ་འདི་རེད་བ། དེ་ནས་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་སེམས་བསྐྱེད་ཆོས་ཅན། ཁྱོད་ཀྱིས་བླ་མེད་རྫོགས་བྱང་མི་ཐོབ་པར་ཐལ། ཁྱོད་སྐད་ཅིག་མ་རེ་རེས་མི་ཐོབ། མང་པོ་ཚོགས་པས་ཡང་མི་ཐོབ། སྔ་ཕྱི་རིམ་ཅན་དུ་བྱུང་བས་ཀྱང་མི་ཐོབ་པའི་ཕྱིར་ཟེར་བའི་དེ་འདྲའི་ཐལ་འགྱུར་དེ་ཡང་དག་མ་ཡིན་པ། ཐལ་འགྱུར་ཡང་དག་མ་ཡིན་པས། ཐལ་འགྱུར་ཡང་དག་མ་ཡིན། བྱས་ཙང་ལན་ཐེབས་ཀྱི་ཡོད་པ་ཡིན་དུས་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཁོ་ཡང་དག་ཡིན་ན་བྱས་གལ་མེད་རེད། ལན་གྱིས་བཟློག་པར་མི་ནུས་ན་དེའི་རྗེས་འབྲང་དམ་པའི་ལུགས་ཟེར་བ་ནང་བཞིན། ཐལ་འགྱུར་ཡང་དག་ན་དེའི་འོག་ལ་དེ་བྲིས་ཡ་གལ་མེད་པ་རེད། མཚམས་བཅད་བསྡད་རྒྱུ་རེད། ད་དེ་ཡང་དག་མ་ཡིན་དུས་ལན་སྤྲད་དགོས་རེད་བ། དེ་རེད། སྤྲད་ཀྱི་ཡིན་ཟེར་བ་རེད། མཚམས་སྦྱར་ཞེས། ད་གཉིས་པ་རྩ་བ། མར་མེ་དཔེ་ཡི་ཚུལ་ནུས་ནས། ཟག་མེད་ཆོས་ཀྱི་རྣམ་པ་བརྒྱད་ཟེར་དུས། འདི་མར་མེ་དཔེ་དེ་ཁྱེར་འོང་ནས། སེམས་བསྐྱེད་ཀྱི་བྱང་ཆུབ་སྒྲུབ་ཚུལ་ཡང་བཤད་ཀྱི་ཡོད་རེད་ལ། མར་མེ་དཔེ་འདི་གིས་ཟབ་མོའི་ཆོས་ཀྱི་རྣམ་པ་བརྒྱད་དེ་ཡང་བཤད་ཀྱི་ཡོད་རེད། འདིར་ཅེས་བྱ་བ་གསུངས་ཏེ། རྩ་བ་བཤད། ད་གཉིས་པ་འགྲེལ་བ་བཤད་པ་ལ། འགྲེལ་བ་བཤད་པ་ལ་ཚོགས་བཀོད་གསུམ་བྱེད་དགོས་རེད། དང་པོར་དཔེ་སྒྲུབ། གཉིས་པ་ལ་དཔེ་དོན་སྦྱར། གསུམ་པ་ལ་གཞན་ཡང་མཚོན་ཚུལ་བཤད་པ་རེད། ད་མར་མེ་དཔེ་དེ་གིས། ད་དང་པོ་མར་མེ་དཔེ་སྒྲུབ། ད་དཔེ་དེ་མར་མེ་ཁྱེར་འོང་རེད་བ། དང་པོ་དཔེ་སྒྲུབ། དེ་ནས་དཔེ་དོན་སྦྱར། དེ་ནས་ད་དཔེ་དོན་སྦྱར་འགྲོ་དུས་མར་མེ་དཔེ་གི་ལས་ཀ་ག་འདྲས་བྱས་པ་ནང་བཞིན་སེམས་བསྐྱེད་ཀྱིས་ཡང་ལས་ཀ་བྱེད་ཀྱི་རེད་ཟེར་བ་རེད། དེ་ནས་མར་མེ་སྐད་ཅིག་སྔ་ཕྱི་ཚོགས་འགྲོ་དུས་མར་མེ་སྐད་ཅིག་སྔ་མ་ཕྱི་མ་ལ་བརྟེན་ནས་སྡོང་བུ་བསྲེགས་པ་ཅིག་ཡོང་བ་བཞིན་དུ་སེམས་བསྐྱེད་སྐད་ཅིག་སྔ་མ་ཕྱི་མ་ལ་བརྟེན་ནས་བྱང་ཆུབ་ཐོབ་པ་ཅིག་ཡོང་གི་རེད་ཟེར་ན་དཔེ་དོན་སྦྱར་གྱི་ཡོད་རེད། ཨ་ནི་མར་མེ་དཔེ་དེ་གིས་གཞན་ཡང་མཚོན་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། དེ་ནས་དེ་རེད་ག་སོ་རེད། དཔེ་སྒྲུབ་པ་རེད། དཔེ་སྒྲུབ་པ་ལ་ལྟོས་མེད་དུ་མི་བསྲེག་ལྟོས་ནས་བསྲེག་གཉིས་ཀའི་དོན་བསྡུ་ཟེར་དགོས་རེད། ལྟོས་མེད་དུ་མི་བསྲེག་ཟེར་ན། མར་མེ་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར་ཡང་སྡོང་བུ་བསྲེག་ཐུབ་ཀྱི་མ་རེད། མར་མེ་སྐད་ཅིག་གཉིས་པ་དེ་མར་མེ་སྐད་ཅིག་དང་པོ་ལ་མ་ལྟོས་པར་ཡང་སྡོང་བུ་བསྲེག་ཐུབ་ཀྱི་མ་རེད་ཟེར་དགོས་རེད། བྱས་ཙང་ལྟོས་མེད་དུ་མི་བསྲེག་ལྟོས་ནས་བསྲེག་ཟེར་ན་སྐད་ཅིག་དང་པོས་ཡང་གཉིས་པ་ལ་ལྟོས་ནས་སྡོང་བུ་བསྲེག་གཉིས་པས་ཡང་དང་པོ་ལ་ལྟོས་ནས་སྡོང་བུ་བསྲེག་ཟེར་བ་རེད། བྱས་ཙང་ལྟོས་ནས་བསྲེག་ཟེར། དེ་ནི་གཉིས་ཀའི་དོན་བསྡུ་བཤད་པ་རེད། དེ་འདྲའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་དེ་བཤད་པ་རེད་བ། དེ་རེད། འདི་ལ་ཡང་རྟགས་ཆོས་དོན་གསུམ་བསྒྲིགས་ནས་འགྲོ་ན་ཡང་འགྲིག་གི་འདུག་བྱས་ཙང་ཇི་ལྟར་མེ་ལྕེ་དང་སྙིང་པོ་འཕྲད་པའི་སྐད་ཅིག་དང་པོ་ལ་ཟེར་ན་ཆོས་ཅན་རེད། ཨ་ནི་འདིའི་པ་ར་པ་ར་ཅིག་ལ་དེ་འདུག་ག་ཟེར། སྐད་ཅིག་གཉིས་པ་མེད་པར། སྐད་ཅིག་གཉིས་པ་མེད་པར་རྒྱུ་དང་འབྲས་བུའི་མཚན་ཉིད་བསྲེག་པ་དང་བསྲེག་པར་བྱེད་པ་མེད་ལ་ཟེར་ན་དེ་ནི་སྒྲུབ་ཆོས་རེད། དེ་ནས་དེའི་མཇུག་ལ། དེ་ནས་དེའི་མཇུག་ལ། དེ་ནས། རང་གི་རྒྱུས་རང་གི་རྒྱུས་ཁྱད་པར་ཅན་དུ་མ་བྱས་པའི་ཕྱིར་ཟེར་ན་རྟགས་རེད། དེ་ནས་ཕན་ཚུན་གྱི་སྒོ་ནས་དུས་མཉམ་དུ་འཕྲད་པ་སྐྱེས་པས་ཟེར་ན་རྟགས་སྒྲུབ་རེད། དེ་གི་ཚན་པ་དང་པོ་དེ་ནས་སྐད་ཅིག་དང་པོ་ལ་སྦྱར་བ་རེད། མདོར་ན་དེ་ནས་མདོར་ན་དེ་རེད་བ། ག་སོ་རེད། མདོར་ན་ཇི་ལྟར་མེ་ལྕེ་དང་སྙིང་པོ་འཕྲད་པའི་སྐད་ཅིག་མ་དང་པོ་ལ་སྟེ། མར་མེ་སྐད་ཅིག་དང་པོ་ཆོས་ཅན་ཟེར་དགོས་རེད། དེ་ནས་སྐད་ཅིག་མ་གཉིས་པ་མེད་པར་རྒྱུ་དང་འབྲས་བུ་བརྒྱད་པོའི་མཚན་ཉིད་བསྲེག་པར་བྱ་བ་བསྲེག་པར་བྱ་བ་མེད་ལ་སྟེ། མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར་སྡོང་བུ་སྣུམ་ལྡན་བསྲེག་མི་ཐུབ་པ་ཡིན་ཏེ་ཟེར་སྒྲུབ་ཆོས་རེད། རང་གི་རྒྱུས་ཕན་ཚུན་གྱི་སྒོ་ནས་དུས་མཉམ་དུ་འཕྲད་པ་སྐྱེད་པའི་ཁྱད་པར་ཅན་དུ་བྱས་པའི་ཕྱིར་ཏེ། རྟགས། དེ་ནས་མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར། དེ་ནས་མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར་སྡོང་བུ་སྣུམ་ལྡན་དེ་བསྲེག་ནུས་ཀྱི་ནུས་པ་ཁྱད་པར་ཅན་དུ་མར་མེ་སྐད་ཅིག་དང་པོ་ཁྱོད་མ་སྐྱེས་པའི་ཕྱིར་ཟེར་བ་རེད། མདོར་ན་འདི་ཟེར་དགོས་རེད་བ། ཕལ་སྐད་འདྲ་བོ་ཞུས་ན་རེད་བ། མར་མེ་སྐད་ཅིག་དང་པོ་དེ་མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར་དེ་ནས་སྡོང་བུ་བསྲེག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན། མར་མེ་སྐད་ཅིག་དང་པོ་དེ་མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར་སྡོང་བུ་བསྲེག་ཐུབ་པའི་གི་ནུས་པ་ཁྱད་པར་ཅན་དུ་ཆགས་ཡོད་མ་རེད་ཟེར་བ་རེད། འདི་ལབ་ཀྱི་ཡོད་རེད། བྱས་དེ་ལྟ་དེ་ལྟོས་མེད་དུ་མི་བསྲེག་ཟེར་བཤད་ཀྱི་རེད་བ། བྱས་ཙང་དེ་ཡིན་དུས་ཇི་ལྟར་མེ་ལྕེ་དང་སྙིང་པོ་འཕྲད་པའི་སྐད་ཅིག་མ། ཇི་ལྟར་མེ་ལྕེ་དང་འཕྲད་པའི་སྐད་ཅིག་མ་དང་པོ་ལ་སྟེ། ད་མདོར་ན་སྐད་ཅིག་དང་པོའི་སྐབས་སུ་མེ་ལྕེ་དང་དེ་ནས་སྡོང་བུ་གཉིས་འཕྲད་ཀྱི་ཡོད་རེད་བ། དེའི་སྐབས་བཤད་ཀྱི་ཡོད་རེད། ཡིན་ན་ད་ལྟ་སྙིང་པོ་གཙོ་བོ་དེ་སྐད་ཅིག་དང་པོ་རང་རེད། བྱས་ཙང་ཇི་ལྟར་མེ་ལྕེ་དང་སྙིང་པོ་འཕྲད་པའི་སྐད་ཅིག་དང་པོ་ལ་སྟེ། མར་མེ་སྐད་ཅིག་དང་པོ་ཆོས་ཅན་ཟེར་བ་རེད། ད་འདི་བྱས་པ་བྱས། དེ་ནས་གཉིས་པ། སྐད་ཅིག་མ་གཉིས་པ་མེད་པར་རྒྱུ་དང་འབྲས་བུའི་མཚན་ཉིད་བསྲེག་པར་བྱེད་པ་དང་བསྲེག་པར་བྱ་བ་མེད་ལ་སྟེ། མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར་སྡོང་བུ་སྣུམ་ལྡན་བསྲེག་མི་ཐུབ་པ་ཡིན་ཏེ་ཟེར་བ་རེད། ད་ག་རང་གི་འགྲིག་རེད། འདི་གི་སྐད་ཆ་མང་པོ་མ་བཤད་པ་འདི་རང་འགྲིག་ནས་སྙིང་པོ་བསྡུས་སོང་བར་དོན་དག་ཚང་མ་ཚང་བསྡད་པ་རེད། ཨ་ནི་རྟགས། རང་གི་རྒྱུས་ཕན་ཚུན་གྱི་སྒོ་ནས་དུས་མཉམ་དུ་འཕྲད་པ་སྐྱེད་པའི་ཁྱད་པར་ཅན་དུ་མ་བྱས་པའི་ཕྱིར་ཏེ། མར་མེ་སྐད་ཅིག་དང་པོ་དེ་མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར། མར་མེ་སྐད་ཅིག་དང་པོ་དེ་སྡོང་བུ་སྣུམ་ལྡན་བསྲེག་ཐུབ་པའི་ནུས་པ་ཁྱད་པར་ཅན་ཆགས་ཡོད་མ་རེད་ཟེར་གྱི་རེད། འདི་གི་ མར་མེ་སྐད་ཅིག་དང་པོ་དེ་ལྟོས་མེད་དུ་མི་སྲེག་ཟེར་དེ་ད་བཤད་སོང་རེད། མར་མེ་སྐད་ཅིག་དང་པོ་དེ་གཉིས་པ་ལ་མ་ལྟོས་པར་སྡོང་པོ་སྲེག་ཐུབ་ཀྱི་མ་རེད་ཟེར་བའི་སྐད་ཅིག་ཚོགས་ཀུན་གྱིས་བཤད་པ་རེད། ད་གཉིས་པར་གཅིག་པ་གཅིག་རྐྱང་རེད། ད་གཉིས་པ་ལ་འགྲོ་ཡ། དེ་བཞིན་དུ་མེ་ལྕེ་དང་སྙིང་པོ་ཁྱད་པར་ཅན་སྐྱེ་བ་སྐད་ཅིག་མ་གཉིས་པ་ལ་ཡང་ཟེར་ན་ཆོས་ཅན། ཡང་རྒྱུ་དང་འབྲས་བུའི་མཚན་ཉིད་སྲེག་པར་བྱེད་པ་དང་སྲེག་པར་བྱ་བ་མེད་དོ་ཟེར་ན་སྒྲུབ་ཆོས། དེ་ནས་རྟག་ཏུ་ཡོད་པར་ཐལ་བར་གྱུར་པས་ཟེར་ན་རྟགས་གྲུབ། སྐད་ཅིག་མ་དང་པོ་མེད་པར་ཀུན་རྫོབ་ཏུ་ཡང་འབྱུང་བ་མེད་པའི་ཕྱིར་ཟེར་ན་རྟགས་རེད། གོང་ལ་ཡང་རྟགས་གྲུབ་ཡོད་རེད། གཅིག་པ་སྦྱར་ཡས་རེད་ད་ལྟ་དེ། དེ་ནས་དེར་བ་ག་སུ་རེད། བྱས་ཙང་དེ་ཡིན་དུས་དེ་ནས་མེ་ལྕེ་དང་སྙིང་པོ་ཁྱད་པར་ཅན་སྐྱེ་བ་སྐད་ཅིག་གཉིས་པ་ལ་ཡང་སྟེ། མར་མེ་སྐད་ཅིག་གཉིས་པ་ཆོས་ཅན་ཟེར་བ་རེད། རྒྱུ་དང་འབྲས་བུའི་མཚན་ཉིད་སྲེག་པར་བྱ་བ་དང་སྲེག་པར་བྱ་བ་མེད་དོ་སྟེ། དེ་ནས་མར་མེ་སྐད་ཅིག་དང་པོ་ལ་མ་ལྟོས་པར་ཡང་སྡོང་པོ་སྣུམ་ལྡན་སྲེག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་རྟག་ཏུ་ཡོད་པ་ལ་སོགས་ཐལ་བར་གྱུར་པའི། མ་དེ་རེད། སྐད་ཅིག་མ་དང་པོ་མེད་པར་ཀུན་རྫོབ་ཏུ་ཡང་འབྱུང་བ་མེད་པའི་ཕྱིར་ཏེ། མར་མེ་སྐད་ཅིག་དང་པོ་ལ་མ་ལྟོས་པར་མར་མེ་སྐད་ཅིག་གཉིས་པ་ཟེར་མཁན་གྱི་ཀུན་རྫོབ་ཏུ་མི་སྲིད་པ་རེད་ཟེར་བ་རེད། གལ་སྲིད་སྲིད་ན་ཧ་ཅང་ཐལ་གྱི་རེད། རྟག་ཏུ་ཡོད་པ་ལ་སོགས་པ་ཐལ་བར་གྱུར་ཟེར་ན། ཨ་ནི་རྒྱུ་མེད་པར་འབྲས་བུ་ཁས་བླངས་པ་ཡིན་དུས། དེ་ནི་མར་མེ་སྐད་ཅིག་གཉིས་པ་ཡང་ན་རྟག་ཏུ་ཡོད་པ། ཡང་ན་མར་མེ་སྐད་ཅིག་གཉིས་པ་རྟག་ཏུ་མེད་པ། དེ་འདྲའི་སྐྱོན་ཡོང་གི་རེད། རྟག་ཏུ་ཡོད་པའང་མེད་པར་གྱུར་ཟེར་འདི་ཆགས་འགྲོ་གི་རེད་ཟེར་བ་རེད། མདོར་ན་དེ་རེད། ད་སྐད་ཆ་མང་པོ་མི་འདུག་ཕར་རྟགས་གྲུབ་ཕར་གཡུག་བཞག་ན་འགྲིག་ས་རེད། དེ་ནས་མེ་ལྕེ་དང་སྙིང་པོར་ཁྱད་པར་ཅན་སྐྱེ་བ་སྐད་ཅིག་གཉིས་པ་ལ་ཡང་ཟེར་ན་ཆོས་ཅན། རྒྱུ་དང་འབྲས་བུའི་མཚན་ཉིད་སྲེག་པར་བྱེད་པ་དང་སྲེག་པར་བྱ་བ་མེད་དོ་ཟེར་ན་སྒྲུབ་ཆོས། དེ་ནས་ལྷག་མ་རྟག་ཏུ་ཡོད་པ་ལ་སོགས་ཐལ་བར་གྱུར་པས་སྐད་ཅིག་མ་དང་པོ་མེད་པར་ཀུན་རྫོབ་ཏུ་འབྱུང་བ་མེད་པའི་ཕྱིར་ཟེར་ན་རྟགས་རེད། དེ་འདྲ་ཡིན་དུས། དེ་བཞིན་དུ་མེ་ལྕེ་དང་སྙིང་པོ་ཁྱད་པར་ཅན་སྐྱེ་བ་སྐད་ཅིག་མ་གཉིས་པ་ལ་ཡང་སྟེ། མར་མེ་སྐད་ཅིག་གཉིས་པ་ཆོས་ཅན་ཟེར་བ་རེད། རྒྱུ་དང་འབྲས་བུའི་མཚན་ཉིད་སྲེག་པར་བྱེད་པ་དང་སྲེག་པར་བྱ་བ་མེད་དོ་སྟེ། མར་མེ་སྐད་ཅིག་དང་པོ་ལ་མ་ལྟོས་པར་སྐད་ཅིག་གཉིས་པ་ཁྱོད་སྡོང་པོ་སྣུམ་ལྡན་སྲེག་ཐུབ་མཁན་ཅིག་ཏུ་ཆགས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན། རྟག་ཏུ་ཡོད་པ་ལ་སོགས་པ་ཐལ་བར་གྱུར་པའི་སྐད་ཅིག་མ་དང་པོ་མེད་པར་ཀུན་རྫོབ་ཏུ་ཡང་འབྱུང་བ་མེད་པའི་ཕྱིར་ཏེ། མར་མེ་སྐད་ཅིག་དང་པོ་ལ་མ་ལྟོས་པར་ཀུན་རྫོབ་ཏུ་མར་མེ་སྐད་ཅིག་གཉིས་པ་ཟེར་མཁན་གྱི་ཤེས་བྱ་ལ་མི་སྲིད་པ་རེད་ཟེར་བ་རེད། འོ་འདི་གིས་དེ་ནས་ལྟོས་མེད་དུ་མི་སྲེག་ཟེར་བ་རེད། ད་གང་ལྟར་མར་མེ་སྐད་ཅིག་དང་པོ་ཡིན་ན་གཉིས་པ་ལ་མ་ལྟོས་པར་སྲེག་ཐུབ་ཀྱི་ཡོད་མ་རེད། གཉིས་པ་ཡིན་ན་དང་པོ་ལ་མ་ལྟོས་པར་སྲེག་ཐུབ་ཀྱི་ཡོད་མ་རེད་ཟེར་ནས། དེ་ནས་ལྟོས་མེད་དུ་མི་སྲེག་ཟེར་ཏེ་ཕྱིན་པ་རེད། ད་ས་བཅད་གཉིས་པ་ལྟོས་ནས་སྲེག་ཟེར་ཏེ། ལྟོས་ནས་སྲེག་ཟེར་ཏེ། ད་ཡང་གང་གི་ཕྱིར། གང་གི་ཕྱིར་དེ་ལྟ་ཡིན་པ་དེའི་ཕྱིར། གང་གི་ཚེ་ན་རྐྱེན་ཉིད་འདུས་པ་ཙམ་གྱིས། ད་འདི་ཡང་འདུག་འགྲོ་གི་འདུག་ད་ལྟ་འདི་གང་གི་ཕྱིར་དེ་ལྟ་ཡིན་པ་དེའི་ཕྱིར་ཟེར་ན་དང་པོ་ལ་བཞག་ཨ་ནི་དེའི་མཇུག་ལ་དེ་རེད་བ། ག་སོ་རེད། དེའི་མཇུག་ལ། ད་དེ་རིམ་པ་མང་པོ་ཅིག་ཡར་འགྲོ་མར་འགྲོ་མང་པོ་བྱེད་དགོས་འདུག་འོ་རེད། གང་གི་ཕྱིར་དེ་ལྟ་ཡིན་པ་དེའི་ཕྱིར་ཟེར་དང་པོ་ལ་བཞག་སྲེག་པར་བྱེད་པ་དང་སྲེག་པར་བྱ་བ་ཡོད་དོ་ཟེར་ནས་གཉིས་པ་ལ་བཞག་ཊཱི་ཀ་ནང་ལ་དེ་འདྲ་རང་འགྲོ་གི་འདུག་ཨ་ནི་དེ་ནས་དེ་རུ་གཉིས་ཕྱིན་པ་རེད་བ། དེའི་རྗེས་ལ། དེའི་རྗེས་ལ་གཉིས་པ་ཕྱིན། ད་རྗེས་ལ་གཉིས་ཀ་འཕྲད་པའི་ཁྱད་པར་ཅན་སྐད་ཅིག་དང་པོ་ལ་ལྟོས་ནས་དེའི་མཆེད་པ་མཐུ་ཕུལ་དུ་བྱུང་བ་དང་ལྡན་པའི་ཁྱད་པར་ཅན་སྐད་ཅིག་མ་གཉིས་པ་ཡོད་པ་ལ་སོགས་ཡོད་ན། དེའི་ཚེ་རྒྱུ་མེད་པར་ཞིག་ཀྱང་རྒྱུ་དང་འབྲས་བུ་དག་གོ་རིམ་བཞིན་དུ་དུས་མཉམ་པོ་སྐྱེ་བ་དང་འཇིག་པར་དམིགས་པས་ཟེར་ན། ད་འདི་ནི་ལྔ་པ། བཞི་པ་ལྔ་པ་བར་སླེབས་སོང་བ་རེད། ད་དེའི་མཇུག་ལ་དེ་ནི་དེ་རེད། ག་སོང་མ་བརྟགས་གཅིག་པུར་ཉམས་དགའ་བ་ཉིད་དུ་རྒྱུ་དང་འབྲས་བུའི་འབྲེལ་བ་སྟོབས་ཀྱིས་ཟེར་འགྲོ་ཡ་རེད། དེའི་མཇུག་ལ་དེ་ནི་གང་གི་ཚེ་རྐྱེན་ཉིད་འདུས་པ་ཙམ་གྱིས་བདག་ཉིད་རྟེན་ཅིང་འབྲེལ་པར་འབྱུང་བའི་ཆོས་ཉིད་ཀྱིས་ཟེར་འགྲོ་འདུག་དེ་དེ་ནང་བཞིན་འགྲོ་ཡ་རེད། ད་གང་གི་ཕྱིར་དེ་ལྟ་ཡིན་པའི་དེ་ལྟ་ཡིན་པ་དེའི་ཕྱིར། གང་གི་ཕྱིར་ལྟོས་མེད་དུ་སྲེག་བྱ་སྲེག་བྱེད་མི་སྲིད་པ། མར་མེ་དང་པོ་དེ་གཉིས་པ་ལ་མ་ལྟོས་པར་སྲེག་མི་ཐུབ་པ། གཉིས་པ་དེ་དང་པོ་ལ་མ་ལྟོས་པར་སྲེག་མི་ནུས་པ། མདོར་ན་ལྟོས་མེད་དུ་སྲེག་མི་ནུས་པ་དེ་ལྟ་ཡིན་པ་དེའི་ཕྱིར་ན། ཨ་ནི་སྲེག་པར་བྱ་བ་བྱེད་པ་དང་སྲེག་པར་བྱ་བ་ཡོད་དོ། དེའི་ཕྱིར་ན། ཕན་ཚུན་ལྟོས་ནས་དེ་ནི་བསྲེག་པར་བྱ་བ་བྱེད་པ་དང་བསྲེག་པར་བྱ་བ་ཡོད་དོ་ཟེར་ན། ཕན་ཚུན་ལྟོས་ན་དང་པོས་མ་སྡོང་བུ་བསྲེག་གཉིས་པས་སྡོང་བུ་བསྲེག་གི་རེད་ཟེར་བ་རེད། འོ་ཡོད་དོ་ཟེར་བ་རེད། ད་འདི་ནི་ག་ཡིན་ན་ག་ཡིན་ན་ད་རྒྱུ་མཚན་ག་རེ་རེད་ཟེར་ན། གཉིས་ཀ་འཕྲད་པའི་ཁྱད་པར་ཅན་བྱེད་པའི་ཕྱིར་ཟེར་དུས་རྒྱུ་མཚན་ག་རེ་རེད་ཟེར་ན། མར་མེ་དང་སྡོང་བུ་གཉིས་ཀ་འཕྲད་པའི་ཁྱད་པར་ཅན་གྱི་སྐད་ཅིག་དང་པོ་ལ་ལྟོས་ནས། སྐད་ཅིག་དང་པོ་དེས་བྱས་པ། སྙིང་པོ་སེལ་ནུས་ཀྱི་ནུས་པ་མཐུ་ཕུལ་དུ་བྱུང་བ་དང་ལྡན་པའི་ཁྱད་པར་ཅན་གྱི་སྐད་ཅིག་གཉིས་པ་ལ་སོགས་པ་ཡོད་པ་ཡིན་ན། ཨ་ནི་རིམ་བཞིན་བསྲེག་བྱ་སྲེག་བྱེད་དུ་འགྲོ་གི་རེད་ཟེར། དུས་དེའི་ཚེ་སྔ་མ་སྐད་ཅིག་སྔ་མ་དེ་འཇིག་བྱེད་ཀྱི་རྒྱུ་གཞན་ལ་ལྟོས་པ་མེད་པར་ཁོ་རང་གིས་ཁོ་རང་གིས་ཞིག་པ་ཡིན་ན་ཡང་། རྒྱུ་མར་མེ་སྐད་ཅིག་ཐ་མ་དང་འབྲས་བུ་སྡོང་བུ་དག་གོ་རིམ་བཞིན་དུ་ཚུར་དུས་མཉམ་དུ་སྐྱེས་པ་དང་ཕར་དུས་མཉམ་དུ་འཇིག་པ་དང་འགག་པར་དམིགས་ཀྱི་རེད་ཟེར་བ་རེད། དེ་ནས་འོ་ན་ད་དེ་ནས་འོ་ན་དེ་འདྲ་དེ་རེད་བ། གང་དེ་དེ་རེད་བ་དེ། འོ་ན་ད་དེ་རེད་བ། ག་འདྲ་བྱས་ནས་དེ་ནས། འོ་ན་ག་འདྲ་བྱས་ནས་སྔ་མ་ལ་ལྟོས་ནས་ཕྱི་མའི་གོ་རིམ་བྱུང་བ་རེད་ཟེར་བ་ཡིན་ན། དེའི་ལན་ལ་མ་བརྟགས་གཅིག་པུར་ཉམས་དགའ་བ་ཉིད་དུ་ཟེར་ན། མ་བརྟགས་མ་དཔྱད་པར་ཐ་སྙད་ཀུན་རྫོབ་ཀྱི་གནས་སྐབས་སུ། ཨ་ནི་སྔ་མ་དང་ཕྱི་མ་གཉིས་རྒྱུ་དང་འབྲས་བུའི་འབྲེལ་བ་གྲུབ་སྟོབས་ཀྱིས་སྔ་མ་ལ་ལྟོས་ནས་ཕྱི་མ་གོ་རིམ་བཞིན་དུ་བྱུང་བ་རེད་ཟེར་བ་རེད། འདི་ཕྱིན་ད་འདིའི་མཇུག་ལ་དེ་ནས་དེ་བྱུང་བ་ན་ད་གིན་ཞུ་བ་ནང་བཞིན། གང་གི་ཚེ་རྐྱེན་གཉིས་འདུས་པ་ཙམ་གྱི་བདག་ཉིད་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བའི་སྟོབས་ཆོས་ཉིད་ཀྱིས་ཟེར་འགྲོ་ཡ་རེད། དེ་ནས་དེ་འདྲ་ཡིན་ན་དེ་ནས་ག་འདྲ་བྱས་ནས་ཁོ་གཉིས་རྒྱུ་འབྲས་བྱས་ཆགས་སོང་བ་རེད་ཟེར་བ། དུས་གང་གི་ཚེ་རྐྱེན་གཉིས་འདུས་པ་ཙམ་གྱི་བདག་ཉིད་ཟེར། ད་ལྟ་རྐྱེན་གཉིས་འདུས་པ་ཙམ་གྱིས་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱིས་ཟེར་ན་དེ། ད་ལྟ་མཐོང་བཞིན་པའི་རྟེན་འབྲེལ་གྱི་ཆོས་ཉིད་དབང་གིས་སྔ་ཕྱི་གཉིས་རྒྱུ་འབྲས་ཆགས་སོང་བ་རེད་ཟེར་བཤད་སོང་བ་རེད། འོ་འདི་བཤད་སོང་བ་རེད་བ། དེ་རེད། ད་ཕན་ཚུན་ལྟོས་ནས་གྲུབ་ཞེས་པ་རེད། མདོར་ན་འདིའི་སྐབས་སྙིང་དོན་འདྲ་བྱས་པ་ཡིན་ན་དེ་རེད། ག་སོ་རེད། དེ་ནས་གང་གི་ཕྱིར། དེ་ནས་གང་གི་ཕྱིར་དེ་ལྟ་ཡིན་པ་དེའི་ཕྱིར་ཟེར་ཏེ། དེ་ནི་ཆོས་ཅན་འདྲ་པོ་རེད། སྲེག་པར་བྱེད་པ་དང་བསྲེག་པར་བྱ་བ་ཡོད་དོ་ཟེར་མཁན་དེ། དེ་ནི་སྒྲུབ་ཆོས་འདྲ་པོ་རེད། དེ་ནི་ལྷག་མ་ཡོངས་རྫོགས་རྟགས་རེད། དེ་ཡིན་དུས་གང་གི་ཕྱིར་དེ་ལྟ་ཡིན་པ་དེའི་ཕྱིར་ཏེ། མར་མེ་ཆོས་ཅན་ཟེར་བ་རེད། སྲེག་པར་བྱེད་པ་དང་བསྲེག་པར་བྱ་བ་ཡོད་དོ་སྟེ། སྐད་ཅིག་སྔ་ཕྱི་ཕན་ཚུན་ལྟོས་ན་སྡོང་བུ་སྣུམ་ལྡན་སྲེག་ཐུབ་པ་ཡིན་ཏེ་ཟེར་བ་རེད། དེ་ནི་ལྷག་མ་ཡོངས་རྫོགས་རྟགས་ལ་བཞག་ནས་དེའི་དོན་དག་དེ་ནི་སྐད་ཅིག་སྔ་མ་སྔ་མ། མར་མེ་སྐད་ཅིག་སྔ་མ་སྔ་མ་རྣམས་ཀྱིས་མར་མེ་སྐད་ཅིག་ཕྱི་མ་ཕྱི་མ་དེ་ཚོ་སྡོང་བུ་སྣུམ་ལྡན་སྲེག་ནུས་པའི་ནུས་པ་ཁྱད་པར་ཅན་དུ་བྱས་པ་རེད་ཟེར་བ་རེད། འོ་འདི་གིས་དེ་ནས། ལྟོས་ན་སྲེག་ཐུབ་ཀྱི་རེད་ཟེར་བ་རེད། མདོར་ན་དེ་རེད་བ། མར་མེ་སྐད་ཅིག་སྔ་མ་སྔ་མ་གིས་མར་མེ་སྐད་ཅིག་ཕྱི་མ་ཕྱི་མ་དེ་སྡོང་བུ་སྣུམ་ལྡན་སྲེག་ཐུབ་པའི་ནུས་པ་ཡོད་མཁན་ཅིག་ཏུ་བཟོས་ཚར་བ་ཡིན་དུས། ཨ་ནི་སྔ་མ་དང་ཕྱི་མ་ལྟོས་ནས་སྲེག་ཐུབ་ཀྱི་རེད་ཟེར་འདི་བར་བཤད་སོང་བ་རེད། ད་ནི་ས་བཅད་གསུམ་པ། ས་བཅད་གསུམ་པ། ས་བཅད་གསུམ་པ་རེད་བ། གཉིས་ཀའི་དོན་བསྡུ་བ་ཟེར་དེ་རེད། དེ་བས་ན་སྐད་ཅིག་དང་པོས་ཀྱང་སྐད་ཅིག་གཉིས་པ། ད་དེ་བས་ན་སྐད་ཅིག་དང་པོས་ཀྱང་སྐད་ཅིག་གཉིས་པ་ལ་མ་ལྟོས་པར་སྙིང་པོ་མ་བསྲེགས་ལ། སྐད་ཅིག་གཉིས་པས་ཀྱང་མེ་ལྕེ་སྐད་ཅིག་དང་པོ་ལ་མ་ལྟོས་པར་སྙིང་པོ་མ་བསྲེགས་ཞེས་བྱ་བ་འདིའི་བར་དུ་རེད། ད་དོན་བསྡུ་འདྲ་བོ་དེ། དེ་ནས་ལྟོས་མེད་དུ་མི་སྲེག་པ་རྒྱུ་མཚན་དེ་བས་ན། དེ་ནས་མར་མེ་སྐད་ཅིག་དང་པོས་ཀྱང་མར་མེ་སྐད་ཅིག་གཉིས་པ་ལ་མ་ལྟོས་པར་སྙིང་པོ་སྡོང་བུ་སྣུམ་ལྡན་དེ་མ་བསྲེགས། དེ་ནས་མར་མེ་སྐད་ཅིག་གཉིས་པས་ཀྱང་མེ་ལྕེ་སྐད་ཅིག་དང་པོ་ལ་མ་ལྟོས་པར་སྡོང་བུ་སྣུམ་ལྡན་མ་བསྲེགས་པ་རེད། བྱས་ཙང་མ་བསྲེགས་པ་རེད། ལྟོས་མེད་དུ་བསྲེགས་ཐུབ་ཡ་ཡོད་མ་རེད་དེ། སྔ་མ་སྔ་མ་རྣམས་ལ་བརྟེན་ནས་ཕྱི་མ་ཕྱི་མ་དེ་ཚོ་སྡོང་བུ་སྣུམ་ལྡན་བསྲེག་ཐུབ་མཁན་གྱི་ནུས་པ་ཁྱད་པར་ཅན་དུ་ཆགས་འགྲོ་དུས། ཨ་ནི་ཕན་ཚུན་ལྟོས་སོང་བ་རེད། ལྟོས་སོང་བ་ཡིན་དུས་དེ་ནི་སྐད་ཅིག་སྔ་ཕྱི་ཕན་ཚུན་ལྟོས་པའི་སྒོ་ནས་སྡོང་བུ་སྣུམ་ལྡན་བསྲེག་ཐུབ་ཀྱི་རེད་ཟེར་ནས་མཇུག་སྡོམ་བྱས་པ་རེད། ཡང་ན་འདི་གི་སྙིང་དོན་འདྲ་བོ། དེ་བས་ན་སྐད་ཅིག་དང་པོས་ཀྱང་འདི་སྙིང་དོན་འདྲ་བོ་བྱས་པ་ཡིན་ན་ནི་དེ་རེད། མར་མེ་ཆོས་ཅན། དེ་ནི་ཁྱོད་སྔ་ཕྱི་མ་ལྟོས་པར་ སྡོང་པོ་སྣུམ་ལྡན་བསྲེག་མི་ནུས་ཏེ། དེ་ལྟར་བསྒྲུབས་ཟིན་པའི་ཕྱིར་ཟེར་བ་རེད། མདོར་ན་དེ་རེད་བ། དེ་བས་ན་ཟེར་ན་རྟགས་རེད། ཨ་ནི། ཆོས་ཅན་ཁ་གང་སྐད་ཅིག་དང་པོས་ཀྱང་སྐད་ཅིག་གཉིས་པ་ལ་མ་ལྟོས་པར་མ་བསྲེགས། གཉིས་པས་ཀྱང་མར་མེ་སྐད་ཅིག་དང་པོ་ལ་མ་བསྲེགས་ཞེས་བྱ་བ་བར་དུ། དེ་རེད། སྒྲུབ་ཆོས་རེད། དེ་ནི་རྟགས་ཀྱི་ཁ་བསྐང་རྒྱུ་རེད། བྱས་ཙང་རྟགས་ད་འདི་བཤད་དེ་རེད། བྱས་ཙང་དེ་བས་ན་ཟེར་ཏེ། བྱས་ཙང་དེ་ཡིན་དུས་ཆོས་ཅན་གྱི་ཁ་བསྐང་རྒྱུ་རེད་བ། ཆོས་ཅན་མར་མེ་ཆོས་ཅན་ཟེར་བ་ཆོས་ཅན་ལ་བཞག་སྐད་ཅིག་མ་དང་པོས་ཀྱང་སྐད་ཅིག་མ་གཉིས་པ་ལ་མ་ལྟོས་པར་སྙིང་པོ་མ་བསྲེགས་ལ། སྐད་ཅིག་མ་གཉིས་པས་ཀྱང་མེ་ལྕེ་སྐད་ཅིག་དང་པོ་ལ་མ་ལྟོས་པར་སྙིང་པོ་མ་བསྲེགས་ཞེས་བྱ་བ་སྟེ། མར་མེ་སྐད་ཅིག་སྔ་ཕྱི་ཕན་ཚུན་མ་ལྟོས་པར་སྡོང་པོ་སྣུམ་ལྡན་བསྲེག་མི་ནུས་པ་ཡིན་ཏེ། བསྲེག་མི་ནུས་པའི་སྐོར་དེ་ལྟར་ས་བཅད་དང་པོའི་སྐབས་སུ་བཤད། དེ་བས་ན་སྟེ། བསྲེག་མི་ནུས་པའི་སྐོར་ས་བཅད་དང་པོའི་སྐབས་སུ་བཤད་ཟིན་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གི་ས་བཅད་དང་པོ་ཨ་ནི་དཔེ་སྒྲུབ་པ་ཟེར་ཏེ་བཤད་པ་རེད། མདོར་ན་ད་མར་མེ་སྐད་ཅིག་ཁོ་གི་སེམས་བསྐྱེད་སྐད་ཅིག་སྔ་ཕྱིའི་སྟེང་དུ་ཁེལ་འོང་རེད་བ། སེམས་བསྐྱེད་སྐད་ཅིག་གཅིག་གིས་སྒྲུབ་ཐུབ་ཀྱི་མ་རེད། མང་པོ་ཚོགས་ཀྱིས་སྒྲུབ་ཐུབ་ཀྱི་མ་རེད། རིམ་ཅན་དུ་བྱུང་བས་སྒྲུབ་ཐུབ་ཀྱི་མ་རེད་ཟེར་དུས་དེ་སྐྱོན་གྱི་མ་རེད་ཟེར། ང་ཚོ་དཔེ་བཞག་གི་ཡིན་ཟེར་བ་རེད། དཔེར་ན་དེ་རེད་བ། ག་སོ་རེད། མར་མེ། དེ་ནས་སྐད་ཅིག་དང་པོ་གཉིས་པ་ལ་མ་ལྟོས་པར་བསྲེག་ཐུབ་ཀྱི་ཡང་མ་རེད་ལ། གཉིས་པ་དང་པོ་ལ་བསྲེག་ཐུབ་ཀྱི་ཡང་མ་རེད་དེ། དེ་ནས་མར་མེ་སྐད་ཅིག་སྔ་ཕྱི་ཕན་ཚུན་ལྟོས་ན་སྡོང་པོ་སྣུམ་ལྡན་བསྲེག་ཐུབ་ཀྱི་རེད་ཟེར་ན། ད་དེ་དཔེ་དེ་སྒྲུབ་པ་རེད། དཔེ་སྒྲུབ། ད་དེ་ནས་དཔེ་སྒྲུབ་ན་དེ་དོན་ལ་སྦྱར་དགོས་རེད་བ། ཡིན་པ་ད་དོན་ལ་སྦྱར་གྱི་ཡོད་རེད། ད་དཔེ་དོན་སྦྱར་བ་ཟེར་དེ་རེད། ས་བཅད་གཉིས་པ། མར་མེ་དཔེའི་ཚུལ་གྱིས་སྐད་ཅིག་སྔ་ཕྱིར་གྱུར་པ་ཡུལ་གཉིས་ཀ་ཉེ་བར་གྱུར་པ་ལྷུར་ལེན་པས་ཟེར་དུས་དེ་རེད། དོན་དག་འདྲ་བོ་དེ་མར་མེ་སྐད་ཅིག་མར་མེ་དཔེའི་ཚུལ་གྱིས་སྐད་ཅིག་མར་མེ་དཔེའི་ཚུལ་གྱིས་སྐད་ཅིག་སྔ་འགྱུར་གྱུར་པ་གཉིས་ཡུལ་གཅིག་ལ་ཉེ་བར་གྱུར་པ་ཤེས་པར་ལྷུར་ལེན་པ་ཡིན་པས་ཏེ། མར་མེ་དཔེའི་སྒོ་ནས་དེ་ནི་སེམས་བསྐྱེད་སྐད་ཅིག་སྔ་མ་དང་ཕྱི་མ་གཉིས་ཕན་ཚུན་ལྟོས་པའི་སྒོ་ནས་ཨ་ནི་འབྲས་བུ་རྫོགས་བྱང་སྒྲུབ་ཐུབ་ཀྱི་རེད་ཟེར་གྱི་རེད། དཔེར་ན་དེ་རེད་བ། མར་མེ་དཔེའི་ཚུལ་གྱིས་ཏེ། དེ་ནས་མར་མེ་སྐད་ཅིག་སྔ་ཕྱི་ཕན་ཚུན་ལྟོས་ནས་སྡོང་བུ་སྣུམ་ལྡན་བསྲེག་ཐུབ་པ་བཞིན་དུ། སྐད་ཅིག་སྔ་ཕྱིར་གྱུར་པ་གཉིས་ཡུལ་གཅིག་ལ་ཉེ་བར་གྱུར་པ་ཤེས་པར་ལྷུར་ལེན་པས་ཏེ། སེམས་བསྐྱེད་སྐད་ཅིག་སྔ་ཕྱི་ཕན་ཚུན་ལྟོས་ནས་འབྲས་བུ་རྫོགས་བྱང་སྒྲུབ་ཐུབ་ཀྱི་རེད་ཟེར་གྱི་རེད། དེ་གཅིག་བཤད་སོང་། དཔེ་གཅིག་སྦྱར་བ་རེད། སྐད་ཅིག་སྔ་མ་བཞིན་དུ། དེ་ནས་སྐད་ཅིག་སྔ་མ་བཞིན་དུ། བྱང་ཆུབ་སྒྲུབ་པར་བྱེད་པ་དངོས་པོ་ཡོད་ཚད་སྣང་བའི་རྣམ་པར་ཤེས་པ་སྔ་མ་ལ་དེ་ནས་དེར་སྣང་བའི་དོན་གྱིས་དབེན་པ་ལྷག་པར་ཁྱད་པར་འཕགས་པའི་རྣམ་པར་སྣང་བའི་རྣམ་པར་ཤེས་པ་ཕྱི་མ་སྐྱེ་བས་ཏེ། ཡང་མར་མེ་སྐད་ཅིག་སྔ་མ་སྔ་མས། དེ་ནས་མར་མེ་སྐད་ཅིག་ཕྱི་མ་ཕྱི་མ། སྡོང་བུ་སྣུམ་ལྡན་དུ་བསྲེག་པའི་ནུས་པ་ཁྱད་པར་ཅན་དུ་བྱེད་པ་བཞིན་དུ། དེ་ནས་རྣམ་ཤེས་སེམས་བསྐྱེད་སྐད་ཅིག་སྔ་མ་སྔ་མ་དེ་ཡིས་སེམས་བསྐྱེད་སྐད་ཅིག་ཕྱི་མ་ཕྱི་མ་དེ་ཚོ་ཨ་ནི་རྫོགས་པའི་བྱང་ཆུབ་སྒྲུབ་ནུས་ཀྱི་ནུས་པ་ཁྱད་པར་ཅན་དུ་བྱས་སོང་བ་རེད། དེ་འདྲ་ཡིན་དུས་བྱང་ཆུབ་ཐོབ་པར་རིགས་སོ་ཟེར་ན། སེམས་བསྐྱེད་ལ་བརྟེན་ནས་འབྲས་བུ་རྫོགས་པའི་བྱང་ཆུབ་ཐོབ་ཀྱི་རེད་ཟེར་གྱི་རེད། འདུག་ཤེས་ན་འགྲིག་པ་རེད། ད་ལྟ་དེ། བྱས་ཙང་དེ་ཡིན་དུས་སྐད་ཅིག་སྔ་མ་བཞིན་དུ་ཟེར་འདི་ཟེར་བ་རེད། སྐད་ཅིག་སྔ་མ་བཞིན་དུ་ཟེར་དཔེ་རེད་བ། སྐད་ཅིག་སྔ་མ་བཞིན་དུ་སྟེ། མར་མེ་སྐད་ཅིག་སྔ་མ་སྔ་མ་དེ་ཚོས་མར་མེ་སྐད་ཅིག་ཕྱི་མ་ཕྱི་མ་དེ་ཚོ་སྡོང་པོ་སྣུམ་ལྡན་བསྲེག་ཐུབ་པའི་ནུས་པ་ཁྱད་པར་ཅན་དུ་བཟོ་གི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་བྱང་ཆུབ་སྒྲུབ་པར་བྱེད་པ་དངོས་པོ་ཚད་ཡོད་པ་ཞིག་སྣང་བའི་རྣམ་པར་ཤེས་པ་སྔ་མ་ལ་བརྟེན་ནས་དེ་ལ་སྣང་བའི་དོན་གྱིས་དབེན་པ་ལྷག་པར་ཁྱད་པར་དུ་འཕགས་པའི་དོན་སྣང་བའི་རྣམ་པར་ཤེས་པ་ཕྱི་མ་སྐྱེ་བས་ཏེ། སེམས་བསྐྱེད་སྐད་ཅིག་སྔ་མ་སྔ་མ་རྣམས་ཀྱིས་སེམས་བསྐྱེད་སྐད་ཅིག་ཕྱི་མ་ཕྱི་མ་དེ་ཚོ་རྫོགས་བྱང་སྒྲུབ་ནུས་ཀྱི་ནུས་པ་ཁྱད་པར་ཅན་དུ་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་། མར་མེ་སྐད་ཅིག་སྔ་མ་ལ་སྔ་ཕྱི་ལ་ལྟོས་ནས་སྡོང་བུ་སྣུམ་ལྡན་བསྲེགས་པ་བཞིན་དུ། ཨ་ནི་སེམས་བསྐྱེད་སྐད་ཅིག་སྔ་ཕྱི་ཕན་ཚུན་ལྟོས་ནས་འབྲས་བུ་བྱང་ཆུབ་ཐོབ་པར་རིགས་པ་རེད། རིགས་པ་ཡིན་ཟེར་བ་རེད། བྱས་ཙང་ཁྱོད་རང་གི་ཐལ་འགྱུར་གྱི་སྐྱོན་དེ་ཁོ་བོ་ཅག་ལ་མེད་ཟེར་བ་རེད། ལགས་སོ།